ཡ། ད་དེ་རིང་དེ་གནས་མཆོག་རྡོ་རྗེ་གདན། སྟོན་པ་བཅོམ་ལྡན་འདས་ཁོ་རང་ཨ་ནི་མངོན་པར་རྫོགས་པར་སངས་རྒྱས་སའི་ད་གནས་ཅིག་དམིགས་བསལ་ཅན་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲས་ཀྱི་ད་སྟོན་པ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པའི་ད་གནས། ཨ་ནི་སྟོན་པའི་རྗེས་འབྲང་གི་ད་འདས་པའི་ལོ་སྟོང་ཕྲག་རིང་ལ་ཡང་གནས་དེ་གནས་སྐོར་བྱས་བྱས། ཨ་ནི་སྟོན་པ་ལ་སྐྱབས་སུ་འགྲོ་བའི་ཐོག་ནས་ཨ་ནི་སྟོན་པའི་བྱིན་རླབས་ཅིག་རང་གི་རྒྱུད་ལ་འཇུག་ཡ་ཅིག་གི་ཚང་མས་འབད་རྩོལ་བྱས་བསྡད་ཡ་ཆགས་འདུག་སྟོན་པ་བཅོམ་ལྡན་འདས་ཁོ་རང་ཨ་ནི་ཐོག་མར་སྐུ་འཁྲུངས་པའི་ཁ་ཐུག་ལ་ཡ་ཨ་ནི་སངས་རྒྱས་པའི་མཛད་པ་མཛད་ཡོད་མ་རེད། ཨ་ནི་དེ་ནས་བཅོམ་ལྡན་འདས་ཨ་ནི་ལོ་དྲུག་དཀའ་སྤྱད་དེ་ཚོ་མཛད་ནས། ཨ་ནི་སངས་རྒྱས་ནས་ཨ་ནི་ཐོག་མར་ཐུགས་བསྐྱེད་པའི་ཁ་ཐུག་ནས་གཞན་དོན་མཛད་ཀྱི་ཡིན་ཟེར་ཅིག་གི་ཐུགས་དེ་འདྲ་ཞིག་བསྐྱེད་ནས། བཅོམ་ལྡན་འདས་ཁོ་རང་ཆ་བཞག་ནས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས། ཨ་ནི་བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པའི་བཀའ་དེ་ཡི་དེ་ལ་ཨ་ནི་བཅོམ་ལྡན་འདས་རྩ་ཆེན་པོ་རེད་ཟེར་ནས་དེ་ཕར་ཅིག་ག་སུ་རུ་བརྩི་བཀུར་བྱས་པ་གཅིག་པོ་མ་རེད། གང་ལྟར་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་དེ་ལ་ཡང་བརྟག་དཔྱད་བྱས་ནས། དེ་འདྲའི་གི་ཐོག་ནས་ཨ་ནི་ང་རང་ཚོ་བློ་ལ་ཡ་སྔོན་ལ་རྟག་གཅིག་རང་དབང་བའི་བདག་ཟེར་ཅིག་ང་ཚོ་བློ་ལ་ཤར་ཡོང་གི་ཡོད་རེད། དེ་ཡོད་མ་རེད། ཨ་ནི་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་ང་ཞིག་མ་གཏོགས་ཕུང་པོ་ལས་དོན་གཞན་པའི་ང་ཞིག་མེད་པ་རེད། འོ་ད་དེ་དེ་བཅོམ་ལྡན་འདས་ཁོ་རང་གིས་རྦད་དེ་ཞེ་པོ་ཅིག་གི་ཉམས་བཞེས་གནང་། བརྟག་དཔྱད་གནང་། དེ་འདྲའི་གི་ཐོག་ནས་ཨ་ནི་བདག་མེད་པའི་ལྟ་བས་ཁྱད་པར་དུ་བྱས་པའི་ཨ་ནི་སངས་རྒྱས་ཀྱི་ཆོས་འདི་གསུངས་པ་རེད། དེ་ང་རང་ཆ་བཞག་ན་ཉིན་ལྟར་རེ་བྱང་ཆུབ་ཀྱི་སེམས་དང་དེ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་ཉིན་ལྟར་རེ་སྒོམ་གྱི་ཡོད། ཁོ་ཏན་ཏན་སེམས་ལ་ཡང་འགྱུར་བ་འགྲོ་བསྡད་ཡ་ཅིག་གི་སྣང་བ་ལྟར་དུ་གྲུབ་མེད་པ་ཅིག་གི་བསམ་བློ་འཁོར་ཡོང་དུས་ཙ་ནས། དོན་གྱི་ངོས་ནས་ཡོད་པ་ཞིག་སྣང་བ་ལྟར་དུ་ཨེ་ནི་ཆགས་སྡང་སྐྱེ་ཡ་དེ་ཅིག་དེ་མེད་པ་ཅིག་ཆགས། གཏན་ནས་མེད་པ་ཡང་མ་རེད། འོ་གང་ལྟར་ཨེ་ནི། རྟེན་འབྱུང་ཟེར་ནས་འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན་ཟེར་ཡ་གི་ཁོ་ཕན་གནོད་འདྲེན་མཁན་གྱི་ཆོས་ཅིག་ཡོད་པ་བྱས། དེ་འདྲ་ཡིན་དུས་རྟག་ཆད་ཀྱི་མཐའ་གཉིས་པོ་དེ་ཕར་སེལ་ཡ་ཅིག་གི་ཞེ་པོ་ཅིག་ཡག་པོ་རེད་ཤག་རྟེན་འབྱུང་རྟེན་འབྲེལ་ཟེར་ཡ་དེ་གི་ཞེ་པོ་ཅིག་ཟབ་པོ་རེད་ཤག་འོ་ད་འདི་ང་རའི་ངོས་ནས་ཆ་བཞག་ན་ཉིན་རེ་བཞིན་དུ་སྟོང་ཉིད་སྒོམ་གྱི་ཡོད། ཨ་ནི་སྟོང་ཉིད་སྒོམ་ཡ་དེ་རང་ཉིད་གཅིག་པུ་ཐར་པ་དོན་དུ་གཉེར་བ་མ་ཡིན་པ། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ལ་མཐའ་གཅིག་ཏུ་བརྩེ་བའི་བློ་ཡག་པོ་ཞིག་སྐྱེས་ནས། དེ་དང་ཟུང་དུ་འབྲེལ་ནས་ཨ་ནི་སྟོང་ཉིད་སྒོམ་ཡག་ཅིག་གི། ང་རའི་ཉམས་ལེན་ཆ་བཞག་ནས་ཉིན་རེ་བཞིན་དུ་ཉམས་ལེན་འདུག་སེ་བྱེད་ཀྱི་ཡོད། ཨ་ནི་གང་ལྟར་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་ལུགས་ཚང་མ་ལོག་གི་གང་ལྟར་སེམས་པ་བཟང་པོ་བྱེད་དགོས་རེད། གཞན་ལ་ཕན་བཏགས་དགོས་རེད་ཟེར་ཅིག་ཚང་མས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཚང་མ་ལོག་ལ་ཡ་ངས་གུས་ཞབས་ཞུ་གི་ཡོད། ཆོས་ལུགས་འདྲ་མི་འདྲ་ཡོང་ཡ་དེ་ཨེ་ནི་ཁམས་དང་མོས་པ་ སྣ་ཚོགས་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཆོས་ལུགས་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་བསླབ་བྱ་སྙིང་པོ་འདི་ཚང་མ་ལོག་གི་ཅིག་གཞན་ལ་ཕན་བཏགས་ཡག་གནོད་པ་མ་བྱེད་ཡག་ཟེར་ནས་གསུངས་བཞག་ད་འདི་གཅིག་གྱུར་རེད། ད་དེ་འདྲ་ཡིན་དུས་ཆོས་ལུགས་ཚང་མ་ལོག་ལ་ཡ་ང་རའི་ངོས་ནས་ཆ་བཞག་ན་གུས་ཞབས་བྱེད་ཀྱི་ཡོད། ད་དེ་རིང་ང་རང་ཚོ་གནས་ཁྱད་པར་ཅན་རྡོ་རྗེ་གདན་གྱི་གནས་དེ་ལ་ཡ་ང་རང་ཚོ་རུག་རུག་བྱས་ཚུར་འཛོམས། ཁྱེད་རང་ཚང་མ་ལོག་ད་སྟོན་པ་བཅོམ་ལྡན་འདས་སངས་རྒྱས་སའི་ད་གནས་འདི་རེད་བསམ་པ་ཞིག་གི་སེམས་ཀྱི་ནང་ལོགས་ལ་མིག་ནས་མཆི་མ་འཁྲུག་ལུས་ཀྱི་བ་སྤུ་ལྡང་ཡག་འོ་དེ་འདྲའི་ཅིག་གི་ད་གང་ལྟར་ཀུན་སློང་བཟང་པོ་ཅིག་འཁྱེར་ནས་ང་ཚོ་དེ་འདུག་སེ་འཛོམས་པ་རེད། ཨེ་ཁྱེད་རང་ཚོ་ཚང་མ་ལོག་གི་ཨེ་ནི་སྟོན་པ་ཐུགས་རྗེ་ཅན་གྱི་སེམས་བཟང་པོ་བྱེད་དགོས་ཡ། ཨེ་ནི་སྟོང་ཉིད་ཀྱི་ལྟ་བ་གསུངས་བཞག་པ་འདི་ང་རང་ཚོ་སེམས་ལ་ཡ་དྲན་པ་བྱས། ཨེ་ནི་ཉིན་རེ་བཞིན་དུ་ང་རང་ཚོའི་མི་ཚེ་འདི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱས་ནས་རང་གཞན་ཀུན་ལ་ཕན་ཐོགས་མཁན་ཞིག་བྱེད་ཀྱི་ཡིན་བསམ་པ་བྱས་འདུག་སེ་དགོངས་པ་བཞེས་ཤོག་ཨ།